Welcome to Russia. Yeah, yeah. ཧེ་ལོ། ངའི་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷན་རྒྱས་མ་མཇལ་ཡུན་རིང་། ད་དེ་རིང་འདི་ལྷན་རྒྱས་རྣམ་པ་ཚོའི་ཆེད་དུ་ལ་ཡ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གི་བརྙན་ཐུང་ཐུང་ཐུང་ཞིག་གིས་ལྷན་རྒྱས་རྣམ་པ་ཚོ་ནི་ཐུགས་དགྱེས་པོ་ཡོང་བའི་རེ་བ་ཡོད། དེ་ང་ཚོ་མོ་སི་ཀོ་ལ་ཡ་ཉི་མ་དང་པོའི་ཉིན་མོ་དེ་རེད། ནི་ད་ལྟ་མོ་ཊ་བཏང་མཁན་དེ་མོ་རང་སེ་བེ་ཏ་ཟེར་གྱི་རེད། མོ་རང་ང་རང་ལ་ཡ་ནི་ད་མ་གི་ཨིན་ཝི་ཊེ་ཤན་བཏང་མཁན་ཟེར་དགོས་རེད་པས། ཡང་ན་སྦྱིན་བདག་ཅིག་གི་གཙོ་བོ་འདྲ་པོ་ཞིག་རེད་མོ་རང་། ད་ང་ཚོ་དང་པོ་དེ་ལ་ཡ་ཁོང་ཚོ་ད་ལྟ་མོ་སི་ཀོ་ལ་ནང་པའི་དགོན་པ་ཞིག་འདུག་དེ་ལ་ཡ་ཁྲིད་སོང་། ནང་པའི་དགོན་པ་ནི་ད་ལྟ་ནང་པའི་དགོན་པ་གསར་པ་བཞེངས་བཞིན་པའི་སྒང་དེ་པ་རེད་ཤག་དེ་གཙོ་བོ་ཨ་ནི་ཁོང་ཚོ་ད་ལྟ་དེ་མོ་སི་ཀོ་ལ་གཡས་གཡོན་དེ་པ་དེ་གི་ཨ་ནི་ད་ལྟ་སོག་པོའི་རིགས་ཅིག་ཡོད་རེད་པ། བུ་རི་ཡ་དང་ཐུ་བ་བཅས་ཀལ་མིག་ཁོ་རང་ཚོ་ནང་པའི་མང་པོ་ཅིག་ཡོད་རེད། འོ་འདི་ཁོ་རང་ཚོ་ཆེད་དུ་ལ་ཡ་ཨ་ནི་དགོན་པ་ཆེན་པོ་ཞིག་བཞེངས་ཡ་རེད་ཤག་འདི་གི་ལྟར་དེ་ས་ཆ་དེ་ཕ་གིའི་ད་ལྟ་ཤིང་ཁང་པ་ཞིག་འདུག་འདི་ཁོ་རང་ཚོའི་གི་ད་ལྟ་དེ་མགོན་ཁང་འདྲ་པོ་ཞིག་རེད་ཤག་མགོན་ཁང་། གསོལ་ཁ་བཏང་ས་ནམ་རྒྱུན་ནས། ད་དེ་གཡས་གཡོན་དེ་བ་མང་པོ་ཅིག་འཕྲིན་བཅོལ་བཏང་ང་ཡོང་གི་ཡོད་ཟེར་བ། འོ་འདི་གི་རེད་ཤག་ཨ་ནི་ད་ལྟ་དེ་གུར་དཀར་པོ་སྒོར་སྒོར་ཞིག་འདུག་ད་དེ་ཁོ་རང་ཚོའི་སོག་པོའི་གི་ཨ་ནི་སྲོལ་རྒྱུན་གྱི་ད་ཁང་པ་ཟེར་ནི་མ་རེད། ད་ཁོང་ཚོའི་འཚོ་བ་དང་གཏན་སྡོད་བྱེད་ས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། སོག་པོ་དེ་ཚོ་མང་ཆེ་འདྲ་པོ་ཅིག་འབྲོག་པ་རེད་པ། འབྲོག་པ། བྱས་ཙང་ཁོ་རང་ཚོ་ནང་ལོགས་ལ་དཔེ་ཧ་ཅང་སྙིང་རྗེ་པོ་འདུག་གཅིག་གི་ནང་ལོགས་སྨྱུག་མའི་གི་ཨ་ནི་ལྷས་བཞག་པ་དེ་འདྲ་འཁོར་ལོ་འདྲ་པོ་བྱས། ཞེ་པོ་སྙིང་རྗེ་པོ་འདུག་ད་ཁྱེད་རང་ཚོ་དེ་གཟིགས་འདུག་འོ་འདི་འདྲས། ཨ་ནི་འདི་ཁོ་རང་ཚོ་གི་ད་ལྟ་དེ་སོག་པོའི་གི་མཁན་པོ་རེད་ཟེར་བ་དེ་ཡི་དབུས་སུ་ད་ལྟ་རྒྱགས་པ་ཞིག་འདུག་དེ། ཨ་ནི་ཐག་དེ་ད་ལྟ་ཁོ་རང་ཚོའི་གི་ད་ལྟ་སྔ་མ་སྒོ་མང་དགོན་པའི་སྐུ་ཞབས་ཅིག་ཉུང་འདུག་རེད་པ། བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཁོ་རང་ཚོའི་དེ་སྐད་དང་ནི་ཞལ་ལག་འདྲ་པོ་ཞིག་རྒྱག་བྱས་ཞེ་པོ་ཡག་པོ་བྱས་སོང་། ཁོ་རང་ཚོ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་མོ་སི་ཀོ་གི་ད་མེ་ཊོ་སི་ཊེ་ཤན་འདྲ་པོ་ཞིག་རེད། ནི་ད་ང་ཚོ་བོད་སྐད་ནས་ཞུས་པ་ཡིན་ན་ས་འོག་མེ་འཁོར་འབབ་ཚུགས་ཟེར་གྱི་མ་རེད། འོ་དེ་འདྲ་ཞིག་རེད། ཧ་ཅང་སྙིང་རྗེ་པོ་འདུག་ད་དེ་ཁོ་རང་ཚོ་ཡེ་ཤུ་གི་ཨ་ནི་དམིགས་བསལ་གྱི་དུས་ཆེན་ཞིག་རེད་ཤག་སྤྱི་ཟླ་4་པའི་གི་ཏ་རིག་20་ཉིན་མོ་དེ་གཟའ་ཉི་མ་འཁེལ་གྱི་འདུག་དེ་དུས་དེ་ཁོ་ཚོ་དམིགས་བསལ་གྱི་ཡེ་ཤུ་གི་ད་ཨི་སི་ཊར་ལབ་ཀྱི་འདུག་ཁོ་ཚོས། འོ་དེ་དེ་འདྲའི་གི་དུས་ཆེན་ཞིག་འདུག་དེ་ལ་ཡ་ཞོགས་པའི་སྔ་པོ་ནས་སྲུང་བརྩི་ཞུ་བའི་དེ་འདྲ་རེད་ཤག་དེ་ལ་ཡང་ནི་སོ་སོའི་ནང་ལ་ཡང་དམིགས་བསལ་ཁོང་ཚོ་དེ་རྟགས་འདྲ་པོ་ཞིག་ག་རེ་སྟོན་ཡ་འདུག་ཟེར་ན། དམིགས་བསལ་སྒོ་ང་ཡོད་རེད་པ། ད་དེ་སྒོ་ང་དེ་ཁོང་ཚོས་ཞེ་པོ་བརྩི་འདུག་སྒོ་ང་ལ་ཡ་ཚོན་སྣ་འདྲ་མིན་བྱུག་བྱས་རེད་པ། ཨ་ནི་སྒོ་ང་དཔེ་སྙིང་རྗེ་པོ་དེ་འདྲ་བཟོས། ཨ་ནི་ཞོགས་པའི་སྔ་པོ་ནས་ཁོ་རང་ཚོ་ནི་ཅོག་ཙེའི་སྒང་ལ་ཡ་ནི་ཁ་ལག་ཡག་པོ་བསྒྲིགས། ཨ་ནི་སྒོ་ང་དེ་གའི་ཨ་ནི་སོ་སོའི་ལག་པ་ལ་ཡ་རེ་རེ་འཇུས་བྱས་རེད་པ། ཨ་ནི་ཕར་ཚུར་ཕན་ཚུན་སྒོ་ང་དེ་གཞུ་རེས་བཏང་དགོས་པ། སྒོ་ང་སུས་ཆག་པ་ཡིན་ནའི་སྒོ་ང་དེ་སོ་སོས་ཉར་དགོས་ཡ་བྱས། འོ་དེ་འདྲ་འདྲ་པོ་ཅིག་རེད་ཤག་འདི་དུས་ད་ལྟ་ཁོ་རང་ཚོ་ད་ལྟ་ང་རང་བསྡད་ས་ནང་མི་འདི་གི་རེད། འདི་ཞོགས་པ་སྔ་པོ་ནས་ང་ཚོ་འདི་སྲུང་བརྩི་བྱས་པ་རེད། Okay. Yeah, I have two. Yes. One. ད་དེ་བི་ཏན་ཧ་ལབ་ཀྱི་རེད། ད་ཁོང་ཚོའི་བི་ཏན་ཧ། ངས་ད་དེ་ཁོང་ཚོའི་ར་ཤན་གྱི་སྐད་ཏོག་ཙམ་མ་འདྲ་འདུག་ད་དེའི་པཱརཀ་དེ་དཔེ་སྤྱིར་བཏང་ནས་སྔ་མ་སོ་ཝེ་ཏི་ཡུ་ནི་ཡན་སྐབས་སུ་ནས་ཅིག་གི་ལོ་རྒྱུས་ཡོད་པ་དེ་འདྲ་གི་དཔེ་རྙིང་པ་དེ་འདྲ་རེད་ཤག་ཡིན་ནའི་ཧ་ཅང་གི་རྒྱ་ཆེན་པོ་བྱས། ནང་ལོགས་ལ་ཧ་ཅང་སྙིང་རྗེ་པོ་དེ་འདྲ་འདུག་ཨ་ནི་དེའི་ནང་ལ་ཡ། ཨ་ནི་ཁོ་ཚོའི་དེ་འདྲ་ར་ཤི་ཡ་ནང་ལོགས་ལ་ཡ་ཨ་ནི་ཁོ་ཚོའི་མངའ་སྡེ་མང་པོའི་གི་ཨ་ནི་ཁང་པ་འདུག་ད་འདི་འདྲ་བོ་ཡིན་ན་ཨ་ནི་ད་ལྟ་ཡུཀ་རེན་གྱི་རེད་ཤག་ཨ་ནི་དེའི་རྗེས་དེ་ནི་ཕ་ཨ་ནི་ཀ་ཛི་སི་ཐན་དང་ཏུར་ཀི་སི་ཐན་དང་མང་པོ་ཞེ་པོ་ཅིག་ད་ལྟ་དེ་ནས་ཡ་ཁོ་ཚོའི་གི་ཡ་ཁང་པ་རྒྱབ་ཤར་བ་ཚང་མ་ལྟ་ཡོད་པ་བྱས། ཞེ་པོ་སྙིང་རྗེ་པོ་འདུག་ནང་ལོགས་ལ། ད་དེ་ཡང་པཱརཀ་དེའི་ནང་འགྲོ་ར། ད་དེ་ནང་དཔེ་ཧ་ཅང་ཕུན་སུམ་ཚོགས་པ་དེ་འདྲ་འདུག་བ། དེའི་ནང་ལོགས་ལ་ཡང་ཅིག་གློག་གི། དེ་ཡང་ང་ཧ་ཅང་དགའ་པོ་བྱུང་། དེ་ད་གློག་དེ་ཁང་པ་དེའི་ནང་ལ་ཡང་ནི་ཅིག་གློག་ཁྲ་ཁྲ་ཟིང་ཟིང་དེ་འདྲ་བཏང་། མིའུ་ཟིག་སྙན་པོ་བབ་ཆགས་པོ་ ལྷིང་འཇགས་པོ་དེ་འདྲ་བཏང་བྱས་ཨ་ནི་མི་གཅིག་ངལ་གསོ་རྒྱག་ཡ་འདྲ་པོ་དེ་འདྲ་ཞིག་ཚོར་སྣང་དམིགས་བསལ་དེ་འདྲ་སྟེར་གྱི་འདུག་འདི་འདྲ་པོ་ཆ་མཚོན་པ་ཡིན་ན་ཡང་ཅིག་གི་གློག་ཁྲ་ཁྲ་ཟིང་ཟིང་ཡང་དེ་ལ་བབས་པའི་ཡང་སོ་སོའི་གི་བློ་དང་འཚམ་པའི་ཡང་མིའུ་ཟིག་འདྲ་མི་འདྲ་སྟེར་ཡ་དེ་འདྲ་དཔེ་སྙིང་རྗེ་པོ་འདུག་ད་མང་ཆེ་འདྲ་པོ་ཅིག་གིས་ད་ལྟ་ཨ་ཝ་ཏར་ལྟད་མོ་འདི་ཕལ་ཆེར་ལྟ་མ་མྱོང་མཁན་ཕལ་ཆེར་ཡོད་ཀྱི་མ་རེད། དེ་ཨ་ཝ་ཏར་ལྟད་མོ་ལྟ་མྱོང་མཁན་ཅིག་ཡིན་པ་ཡིན་ན་དེའི་ནང་ཕྱིན་པ་ཡིན་ན་དམིགས་བསལ་ཚོར་སྣང་དེ་འདྲ་དེ་རེད། ད་སོ་སོའི་ཅིག་ཨ་ཝ་ཏར་ལྟད་མོ་ནང་ལོགས་ལ་ཡ་ཅིག་ཁོར་ཡུག་དང་དེ་ཚོ་ལྟ་ར་བ་ཞེ་པོ་འདྲ་པོ་ཡོད་རེད། ད་སོ་སོ་དེ་ནང་སླེབས་པ་འདྲ་པོ་དེ་འདྲ་ཚོར་གྱི་རེད། དེ་གློག་གི་དམིགས་བསལ་གྱི་ཅིག་མི་ལ་ཡ་དམིགས་བསལ་ཚོར་སྣང་དེ་འདྲ་སྟེར་གྱི་འདུག་རང་བྱུང་ཁམས་ཀྱི་དཔེ་ཧ་ཅང་སྙིང་རྗེ་པོ་བཟོས་ཤག་ འོ་ད་ནི་དེ་མོ་སི་ཀོ་རྒྱལ་ས། ད་ཆ་ཚང་འདྲ་པོ་ཞིག་དེ་ནས་ཡང་ལྟ་ཡ་འདུག་རེད་བ། གློག་གི་སྙིང་རྗེ་པོ་བཟོས་བྱས། ཧ་ཅང་སྙིང་རྗེ་པོ་འདུག་དེ་གློག་ཁྲ་ཁྲ་ཅིག་རེད། མཚམས་མཚམས་གློག་འདྲ་མི་འདྲ་འབར་ར། གློག་བསད། ཡང་གཅིག་ནག་ཁུང་ནང་ལ་སྟོན་ཞེ་པོ་སྙིང་རྗེ་པོ་ལྟ་ཡ་འདུག་ཨ་ནི་ད་དེའི་ནང་ལ་ཡ་པག་དེའི་ནང་ལ་ད་ལྟ་ཡ་བེད་ཁང་དེ་ཞིག་ད་ཉིན་མོ་ཉིན་གང་སྐོར་ར་རྒྱབ་ནས་རྒྱབ་ཚར་ཡ་མི་འདུག་རེད་བ། ང་ཚོས་གང་ཐུབ་ཐུབ་ཅིག་མགྱོགས་པོ་ལྟ་ག་བྱས་ནས་ད་དུང་དཔེ་ཞེ་པོ་ཞིག་ལྷག་སོང་། ང་ཚོ་དཔེ་དགོང་དག་ས་རུབ་སོང་། ད་དུང་ཕྱེད་ཀ་ཙམ་དཔེ་ལྷག་བསྡད་རྒྱུ་འདྲ་པོ་ཅིག་རེད། ད་དེ་འདི་རེད། ང་ཚོ་དང་དེ་བརླན་གཤེར་རེད་བ། ད་མཚོ་དང་གཙང་པོ་དང་དེ་འདྲ་ལ་བསྡད་མཁན་སེམས་ཅན་རིགས་དེ་གའི་ལྟ་ས། འདི་ནང་ལ་ཡ་ནི་གཅིག་གི་སེམས་ཅན་གཤོག་པ་ཡོད་པའི་རིགས་དང་གཤོག་པ་མེད་པའི་རིགས་དང་ད་སོ་ཡོད་པ་དང་སོ་མེད་པ་དང་ཉ་དང་ཉ་ཆེ་ཆུང་འདྲ་མི་འདྲ་བྱས། འདི་མ་ཡིན་པའི་ཡང་སེམས་ཅན་གང་ལ་ཡོད་རྒྱུ་ཡང་བརླན་གཤེར་ལ་ཡི་འཚོ་བསྡད་མཁན་སེམས་ཅན་རིགས་ཅིག་ཡོད་རེད་བ། ངོ་དེ་ཚོའི་ལྟ་ས་རེད་ཤག་དཔེ་སྙིང་རྗེ་པོ་འདུག་ནང་ལོགས་ལ་གཙང་མ་བྱས། ཨ་ནི་དཔེ་ཁོ་ཚོ་སེམས་ཅན་དེ་ཚོ་ཅིག་འཚོ་གནས་བྱེད་ས་ལ་ཡང་དཔེ་ཁོ་ཚོའི་ལྟ་སྟངས་ཡག་པོ་བྱས་བྱས་ཞེ་པོ་ཡག་པོ་འདུག་ད་ཞོགས་པའི་ནས་བྱས་བྱས་ནི་ཉིན་མོ་ཉིན་གང་ད་དེ་ནང་ལས་ནི་ད་དུང་དེ་ནང་ལ་ཡང་མང་པོ་ཞེ་པོ་ཞིག་ལྟ་ཡ་ལྷག་ཤག་ད་ས་རུབ་ཤག་རེད་བ། ད་ཕར་ལོག་འགྲོ་རེད། ད་དེ་འདྲ་པོ་ཆ་བཞག་པ་ཡིན་ན་ད་མོ་སི་ཀོ་གི་སི་ཊི་མཐོང་གི་འདུག་བ། དེའི་འོག་དེ་ལ་ཡ་ད་ལྟ་དེ་ཕུཊ་བོལ་གི་སི་ཊེ་ཌི་ཡམ་ཞིག་མཐོང་གི་འདུག་བ། དེ་2018ལོ་ལ་ཡ་ནི་ཕི་ཕ་ཝོལ་ཌི་ཀབ་རྩེ་ས་དེ་རེད། ད་མོ་སི་ཀོ་སི་ཊི་ནང་ལོགས་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ཞུས་པ་ཡིན་ན་དགོང་དག་མཚན་ལ་ཡ་ཧ་ཅང་སྙིང་རྗེ་པོ་འདུག་ཁོང་ཚོས་དེ་གློག་དེ་དཔེ་ཁོང་ཚོས་གྲ་འགྲིག་པོ་ཞེ་པོ་སྒྲིག་འདུག་གློག་ཁང་པ་ཆུང་ཆུང་ཅིག་ཡིན་ནའི་ཁོང་ཚོས་གློག་གི་དམིགས་བསལ་གྱི་ཁྱད་ཆོས་སྟོན་བྱས་ཞེ་པོ་སྙིང་རྗེ་པོ་ལྟ་ཡ་འདུག་ད་དེ་ཁོ་རང་ཚོ་གི་དེ་མོ་སི་ཀོ་སི་ཊི་ནང་ལོགས་ལ་ཡ་མར་ཀེཊ་ཅིག་ལ་རེད། དེ་ག་སེ་ནས་རྒྱབ་བྱས་ནས་ད་ཁོ་རང་ཚོས་ད་སྤྱིར་བཏང་ཚང་མ་འདྲ་པོ་ཅིག་ཅ་ལག་རྒྱ་གར་གྱི་གོང་ཚད་འདྲ་པོ་ཅིག་རེད་ཤག་རྒྱ་གར་གོང་ཚད་དང་འདྲ་པོ་འདྲ་པོ། རྒྱ་གར་དངུལ་དང་ར་ཤི་ཡ་དངུལ་གཉིས་རུབ་ལི་ཟེར་གྱི་རེད་པ། འདྲ་པོ་འདྲ་པོ་རེད། ཡིན་ནའི་འདི་འདྲ་འོང་དེ་བག་ལེབ་དང་དེ་ཚོ་ཏོག་ཙམ་གོང་ཁེ་འདུག་ཁོང་ཚོ་དེ་ལ། གཞན་ཚལ་རིགས་དང་ཤིང་ཏོག་རིགས་དང་དེ་ཚོ་མང་ཆེ་འདྲ་པོ་ཅིག་ཕ་གི་གོང་ཆེ་འདུག་སྤྱིར་བཏང་ནས་མང་ཆེ་འདྲ་པོ་ཅིག་ ད་དེ་ནས་ཕར་བརྩིས་པ་ཡིན་ན་སྒོར་མོ་100་ཙམ་དེ་འདྲ་ཁྱད་པར་འགྲོ་གི་འདུག་ད་དེ་ང་ཚོ་རེད་དེ་བའི་ར་བྱས་ཨ་ནི་སི་བེ་ཏ་བྱས་ཨ་ནི་རབ་བརྟན་བྱས་ང་ཚོ་ད་ད་ལྟ་དེ་ཡེ་ཤུའི་ལྷ་ཁང་ཞིག་འགྲོ་དགོས་རེད། མོ་སི་ཀོ་ནས་ཀི་ལོ་མི་ཊར་40་མཚམས་ལ་ཡག་དེ་ལྷ་ཁང་འདིར། ལྷ་ཁང་འདི་ནི་དམིགས་བསལ་གྱི་ཕྱི་ལོགས་ལ་ནི་ཕྱིའི་བཀོད་པ་ཧ་ཅང་མཛེས་པོ་ཡོད་པ་ནང་བཞིན། ནང་ལོགས་ལ་ཡང་ཧ་ཅང་དཔེ་སྙིང་རྗེ་པོ་འདུག་ནང་ལོགས་འདིར། ནང་ལོགས་ལ་ནི་རི་མོ་དང་དེ་ག་ནང་བཞིན་ལྡེབས་རིས། ཨ་ནི་བཀོད་པ་དེ་ཚོ་ཧ་ཅང་མཛེས་པོ་འདུག་དེ་དམིགས་བསལ་ཁོ་རང་ཚོ་དེ་སྔ་མ་ར་ཤི་ཡ་དང་སོ་བི་ཡེ་ཊི་ཡུ་ནི་ཡན་དམག་རྒྱབ་དུས་སྒང་ལ་ནི་ཁོ་ཚོ་རྒྱལ་ཁ་བླངས་རེད་པ། འདི་དུས་ཨ་ནི་ཅིག་དམག་མི་ཚེ་སྲོག་ཤོར་བའི་ཆེད་དུ་ལ་དམིགས་བསལ་ཆེད་དུ་མངགས་ནས་དེ་འདྲ་རྒྱག་པ་ཤ་སྟག་དེ་འདྲ་རེད་ཤག་ཨ་ནི་འདི་ལྷ་ཁང་འདི་ནི་མཐའ་གཡས་གཡོན་ལ་ཡང་ཁོ་རང་ཚོའི་དམག་མི་ཚོ་ཚེ་སྲོག་ཤོར་བ་ཅིག་དམག་མི་ཚོའི་ཆེད་དུ་ལ་ཡང་འགྲེམས་སྟོན་སྙིང་རྗེ་པོ་རྫིག་པོ་ཞེ་པོ་དེ་འདྲ་བརྒྱབ་ཤག А зачем вы нас снимаете? What? Did you say something to me? Yeah, it's fine. ད་དེ་རིང་གནམ་གཤིས་དེ་ཧ་ཅང་སྙིང་རྗེ་པོ་འདུག་ད་ག་རེ་ཟེར་དགོས་རེད། ད་དེ་སང་སྐད་ད་མ་སོང་། གནམ་གཤིས་སྨྱོན་པ་རེད་ཤག་ཟེར་ཞིག་ཏོ། འོ་ན་ཞིག་གནམ་གཤིས་དཔེ་ཡག་པོ་འདུག་ད་དེ་ད་ལྟ་མེ་ཊོ་སི་ཊེ་ཤན་ལ་འགྲོ་གི་ཡོད། ད་ད་ལྟ་གཙོ་བོ་མོ་སི་ཀོ་སེན་ཊར་ལ་འགྲོ་གི་ཡོད། ད་ལྟ་ངའི་གྲོགས་མོ་ས་རི་ཡུན་ནང་ཐུག་ག་ལ་འགྲོ་གི་ཡོད། འཆམ་འཆམ་ཁྲིད་དགོས་ལ་སོགས་དེ་རིང་། བྱས་ཙང་ད་དེ་མེ་ཊོ་སི་ཊེ་ཤན་ལ་འགྲོ་གི་ཡོད། ད་མེ་ཊོ་གཉིས་གསུམ་བརྗེ་པོ་རྒྱག་དགོས་རེད། ཕ་གི་སེན་ཊར་ལ་སླེབས་པ་དང་། མེ་ཊོ་སི་ཊེ་ཤན་དེ་ཚོ་དཔེ་སྙིང་རྗེ་པོ་འདུག་ད་ནང་ལོགས་ལ། དཔེ་གཏིང་རིང་པོ་འདུག་ཁོང་ཚོས་ཀྱི་དཔེ་ཆེ་མེ་ཊོ་ལྔ་དྲུག་ཙམ་ཡོད་ས་རེད་ས་འོག་ལ། དེ་ད་ལྟ་མེ་ཊོ་དེ་མེ་ཊོ་སི་ཊེ་ཤན་མ་འདྲ་ཞིག་འདུག་ཡང་དེ་མ་འདྲ་ཞིག་འདུག་དེ་མ་འདྲ་མ་འདྲ་མ་འདྲ་ཡོད་རེད། དཔེ་ཁ་ཤས་དཔེ་སྙིང་རྗེ་པོ་རེད། ཨར་ཀི་ཊེག་ཅར་དེ་ཚོ་ཡོད་སྙིང་རྗེ་པོ་བཟོས་འདུག་ད་ཁོང་ཚོ་ཡུ་རོབ་ནང་ལ་དེ་ཚོ་སྐད་གྲགས་ཆེ་དྲགས་ཅིག་རེད་ཤག་ད་འཛམ་བུ་གླིང་ནང་ལ་ད་ཨང་ཀི་དང་པོ་གཉིས་པ་རེད་གསུམ་པ་རེད་ཅིག་འདྲ་པོ་བརྩིས་འདུག་ཁོང་ཚོ་དེ། དཔེ་དཔེ་རྙིང་པ་བྱས། དེ་ག་ལ་ཡང་ནི་གསར་པ་གསར་པ་དེ་འདྲ་ཡང་མ་འདྲ་དེ་འདྲ་ཡོད་རེད། དེ་ད་དེ་མེ་ཊོ་ནང་ལོགས་ལ་ཡང་འདྲ་རེད་ཤག་དེ་མེ་ཊོ་སི་ཊེ་ཤན་དེ་འདྲ་རེད་ད། ད་ཕལ་ཆེར་དེ་སེན་ཊར་གྱི་ཏོག་ཙམ་འཚང་ཁ་ཡོད་རེད། མཐའ་ལ་ཞེ་དྲག་འཚང་ཁ་ཡོད་མ་རེད་ད་ད། དེ་ཚོ་ཏོག་སེན་ཊར་ལ་འཁེལ་གྱི་ཡོད་ར། དཔེ་སྙིང་རྗེ་པོ་རེད་ནང་ལོགས་ལ། ཨར་ཀི་ཊེག་ཅར་དེ་ཚོ་ཡང་སྙིང་རྗེ་པོ་བྱས། ཏོག་ཙམ་རྙིང་བ་འདྲ་རེད་ཤག་དེ་ཚོ་མེ་ཊོ་སི་ཊེ་ཤན་རྙིང་བ་བྱས། ཨ་ནི་གསར་པ་དེ་ཚོ་ཡང་གཅིག་དཔེ་ཝ་ཊར་པུ་རུབ་ཟེར་བ་ད་ལྟ་དེ་སའུན་པུ་རུབ་ར། དཔེ་ཡང་སྐད་ཞེ་དྲག་མེད་རྒྱུ་བྱས། ཡང་རྙིང་པ་དེ་ཚོ་ཏོག་ཙམ་སྐད་ཚ་བོ་ཡོད་ནའི་ཡང་དཔེ་སྙིང་རྗེ་པོ་འདུག་ད་ནང་ལོགས་ལ་གཙང་མ་བྱས། མི་དེ་ཚོ་ཡང་གཅིག་བབ་ཆགས་པོ་ལྷིང་འཇགས་པོ་རུ་བྱས། རྙོག་འཚུབ་ཚུབ་དེ་འདྲ་མི་འདུག་ད་དེ་རྒྱ་མིའི་ཊུ་རི་སི་ཚོ་ལི་ར་ཧོན་རོ་ཐོག་ལ་ཁོང་ཚོ་པར་ཞེ་པོ་རྒྱག་གི་འདུག་པ། ད་མོ་སི་ཀོ་གི་ད་ལྟ་དེ་ང་ཚོ་མོ་སི་ཀོ་རི་ཝར་རེད་བ། ད་དེ་མོ་སི་ཀོ་རི་ཝར་སའིཌ་ལ་ཡ་ཨ་ནི་གྲུ་གཟིངས་ནང་ལ་འཆམ་འཆམ་འགྲོ་གི་ཡོད་རེད། ད་གཙོ་བོ་ད་དེ་རིང་ཁྲིད་མཁན་དེ་ང་ལ་ཡ་གྲོགས་མོ་ངའི་གྲོགས་མོ་སར་ཡོད་ན་དེ་རེད། མོ་ཡང་དེ་རིང་འཆམ་འཆམ་ཁྲིད་བྱས་ཅིག་མོ་རང་གུང་སེང་ཡོད་ར། འོ་འདི་མོ་རང་དུས་ཚོད་བསྟུན་བྱས་ནས་འཆམ་འཆམ་ཁྲིད་པ་རེད། ད་དེ་ནས་ཕར་སེན་ཊར་རེད། གང་ལྟར་ཡིན་ནའི་སེན་ཊར་གྱི་རི་ཝར། ད་དེ་གྲུ་གཟིངས་ནང་ལོགས་ལ་རེད། དཔེ་སྙིང་རྗེ་པོ་འདུག་ད་དེ་མོ་སི་ཀོ་གི་ད་ཝའིཊ་ཧའུ་སི་རེད། ཁོ་རང་ཚོ་ད་ལྟ་དེ་གཞུང་ཚབ། ད་དེ་ཁང་པ་རྩེ་ནོར་བུ་བྱེད་རྒྱུ་ཞིག་འདུག་ད་དེ་མོ་སི་ཀོ་གི་དེ་རུ་ཡུ་ནི་ཝར་སི་ཊི་འདྲ་པོ་རེད། ད་མོ་སི་ཀོ་ལ་ཡ་དེ་འདྲའི་ཁག་བདུན་ནས་ཅིག་ཡོད་རེད། འདྲ་པོ་ཞེ་པོ་དེ་འདྲ་ཡོད་རེད། ད་འཁྲུག་ཡ་ཉེན་ཁ་ཡོད་རེད། ད་དེ་མོ་སི་ཀོ་གི་ད་ལྟ་དེ་བི་ཛི་ནེ་སི་སེན་ཊར་འདྲ་པོ་ཞིག་རེད། ད་ལྟ་དེང་སང་མོ་སི་ཀོ་ནང་ལོགས་ལ་སི་ཊི་ནང་ལོགས་ལ་ད་ཅིག་ཡོད་རེད་བ། དེང་རབས་ཀྱི་ཁང་པའི་གི་བཟོ་དབྱིབས་དེ་ད་དེ་ཚོ་རང་རེད། གཞན་མ་དེ་ཆ་ཚང་འདྲ་པོ་ཞིག་ཅིག་ཁོ་ཚོའི་གི་ཨར་ཀི་ཊེག་ཅར་ལ་ཁོ་ཚོའི་གི་ཅིག་གི་སྲོལ་རྒྱུན་གྱི་ཁང་པའི་བཟོ་དབྱིབས་འདྲ་པོ་དེ་འདྲ་རྐྱང་རྐྱང་རེད། འོ་དེ་ད་ང་ལ་ཡ་དེ་རིང་འཆམ་འཆམ་འཁྲིད་མཁན་གྲོགས་མོ་ཟ་རི་ཡུ་ནག་ཟེར་འདི་མོ་རེད། སྙིང་རྗེ། མོ་རང་འདྲ་པོ་ཆ་མཚོན་པ་ཡིན་ན། མོ་རང་ལས་ཀ་མང་པོ་ཞེ་པོ་རེད། ད་ལྟ་མོ་རང་འདི་ཁྲིམས་ཁང་གི་ལས་ཀ་འདྲ་པོ་བྱེད་ཀྱི་ཡོད་རེད། ད་ལོ་གི་ལས་ཀ་འདྲ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་མོ་རང་དུས་ཚོད་ཡོད་དུས་ད་ལྟ་མོ་རང་གྲོགས་མོ་གཅིག་ཨ་ནི་ད་ལྟ་ནད་པ་ཆགས་བྱས་ཙང་ནི་ལས་ཀ་གཉིས་ཀ་མོ་རང་སྒང་ལ་འཁེལ་འདུག་བྱས་ཙང་ད་དུང་ཡིན་ནའི་མོ་རང་གཅིག་གི་དུས་ཚོད་འཕར་མ་བཏོན། དུས་ཚོད་སྟོང་པ་ག་དུས་ཡིན་ནའི་མོ་རང་གཅིག་ཚུར་ཐུག་ག་ཡོང་ཡ་དང་ནི་ང་ལ་ཁ་པར་བཏང་། ང་ཡར་མར་འཆམ་འཆམ་ཁྲིད་ཡ་གང་ཐུབ་ཐུབ་བྱས་རེད་མོ་གིས། མཚམས་མཚམས་གཅིག་གིས་ནི་མཚམས་མཚམས་ནད་པ་དེ་འདྲ་ཆགས་ཡོང་། གནམ་གཤིས་རྐྱེན་པས་རེད་བ། མོ་སི་ཀོ་གནམ་གཤིས་དེ་ཡག་པོ་ཞེ་དྲག་མི་འདུག་ཨ་ནི་ལམ་རྒྱག་ལམ་རྒྱག་འགྱུར་འགྲོ་ཡ་འདྲ་པོ་དེ་འདྲ་ཆགས་ཡོད་འདུག་བསམ། གནམ་གཤིས་ཞེ་པོ་གྲང་མོ་འདུག་ཕ་གི། ཨ་ནི་མཚམས་མཚམས་ཆམ་པ་འདྲ་པོ་ན་ད་དུང་ཡང་ཨུ་ཚུགས་བརྒྱབ་བྱས་ཨ་ནི་གཅིག་མོ་རང་གི་རེད་བ་འབད་བརྩོན་བྱས་བྱས་ཨ་ནི་ཡར་མར་འཆམ་འཆམ་ཁྲིད་ཡ་དང་དུས་ཚོད་བཟོས་ཞེ་པོ་ཡག་པོ་བྱས་སོང་། ས་ཡོད་ན་ཡ། Center of Moscow. ཨ་ཡི་གེ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་འདི་ལ་མོ་སི་ཀོ་ལ་ཕེབས་ཟིན་ན་ཁྱེད་རང་དམིགས་བསལ་ཚོར་སྣང་ག་རེ་འདུག་ད་ས་ཆ་དེ་མིང་ལ་ག་རེ་ཟེར་གྱི་མིན་ཡང་དྲན་པ་བརྗེད་ཤག་རེད་བ། དེ་ས་ཆ་དེ་སྤྱིར་བཏང་ནས་ད་དེ་མོ་སི་ཀོ་ནང་ལོགས་ནས་ཨ་ནི་པར་རྒྱབ་ས་གི་ད་ལོ་ཀེ་ཤན་ཡག་ཤོས་འདྲ་པོ་ཞིག་རེད་ཤག་ཁོང་ཚོས་དེ་ལ་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་དགོང་དག་མཚན་ལ་ཡ་པར་རྒྱབ་དཔེ་སྙིང་རྗེ་པོ་དེ་འདུག་དེ་འདུག་བ། ཨ་ནི་ཕ་གི་རྒྱུག་ཆུ་དེ་བྱས། ད་དགོང་དག་བེད་ས་རུབ་བྱས་ད་ཊེག་སི་ནང་ཕར་ལོག་འགྲོ་དགོས། ཆུ་ཚོད་10པ་10དང་ཕྱེད་ཀ་ཙམ་ཕལ་ཆེར་10དང་ཕྱེད་ཀ་ཙམ་ཡིན་གྱི་རེད། ད་ནང་ལོག་འགྲོ་དགོས་རེད། ཊེག་སི་ནང་ཕྱིན་ནས་མ་གཞི་མེ་ཊོ་ནང་འགྲོ་ན་ད་དུས་ཚོད་ཞེ་པོ་འགོར་གྱི་འདུག་ད་ལྟ་འདི་ངའི་གྲོགས་མོ་ད་ལྟ་འདི་ཕ་གི་བི་ཛི་ནེ་སི་སེན་ཊར་ལ་ལས་ཀ་བྱེད་ཀྱི་ཡོད་རེད། ནམ་རྒྱུན་དུས་ཚོད་རག་གི་ཡོད་མ་རེད། ད་དེ་རིང་ཆུ་ཚོད་2ནང་བཞིན་དུས་ཚོད་ཡོད། ཨ་ནི་ཕ་གི་ཐུག་ག་ཡོང་རོགས་གྱིས། ཕ་གི་ཊེག་སི་བཏང་བྱས་ད་ང་ལེན་ག་སླེབས་ཡོད་ར། ཨ་ནི་མོ་རང་ཚུར་ལེན་ག་ཡོང་ཐུབ་ཡོད་མ་རེད་དུས་ཚོད་ཀྱིས། ཨ་ནི་ད་ང་ཕར་འགྲོ་དགོས་རེད། ད་དེ་ནས་ཕར་ནི་ད་ལྟ་དེ་མོ་སི་ཀོ་བི་ཛི་ནེ་སི་སེན་ཊར་ཡོད། དེ་ལ་ཡ་ནི་ད་ལྟ་ནི་ཁང་པ་མཐོ་ཤོས་འདྲ་བོ་ཞིག་ཡོད་རེད། ད་བིལ་ཌིང་མཐོ་ཤོས་ཅིག་དེ་ནས་ཡ་ནི་རུ་སི་ཀི་རེ་སི་ཊོ་རན་ལབ་ཞིག་ད་དེ་ནང་ཁ་ལག་ཟ་བ་འགྲོ་དགོས་རེད་ད། འོ་འདི་ད་དེ་ནས་ཕར་འདི་རྒྱབ་ལོགས་མཐོང་གི་རེད། ད་འདི་བི་ཛི་ནེ་སི་སེན་ཊར་ལྟེ་བ་འདྲ་བོ་ཆགས་ཡོད་རེད། ད་མོ་རང་འདི་ཡིན་འདི་བ་ལས་ཀ་བྱེད་ཡོད་རེད། ད་འདི་ངའི་པ་སི་པོར་དེ་ན་ཐེངས་མ་གཉིས་སུ་སླེབས་ས་རེད་དེ། ར་ཤི་ཡ་དེ་མོ་སི་ཀོ་གི་ཝའིཊ་ཧའུ་སི། དེ་ན་ངའི་པ་སི་པོར་2023་ལོར་ཐེངས་མ་གཅིག་སླེབས་ཚར་རེད། ད་2025་ལ་ཐེངས་མ་གཉིས་པ་དེ་སླེབས་རེད། དེ་ལ་ཡ་ཨ་ནི་ཨ་རི་གི་ཨེམ་བྷེ་སི། USA ཨེམ་བྷེ་སི་ཡང་དེ་ཡོད་རེད། ད་དེ་ངའི་གྲོགས་མོ་དེ་གི་འདིར་ཨོ་ཕི་སི། མོའི་མིང་ལ་ཡ་མཛེས་མ་ལབ་ཀྱི་རེད་ང་ཚོས། འོ་མོ་རང་གི་ཨོ་ཕི་སི་རེད། ད་མོའི་ཨོ་ཕི་སི་ནང་ལ་ཡ་ཅིག་སྐད་བཏང་། མོའི་ཨོ་ཕི་སི་ནང་སྟོན་ཟེར་བྱས་སོང་། དེ་ནས་ཨོ་ཕི་སི་ནང་སྟོན་དེ་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་དེ། ད་ང་ཚོ་དེ་བིལ་ཌིང་མཐོ་ཤོས་འདིར་ཕ་གི་དེ་ལ་འོ་དེ་འགྲོ་དགོས་རེད། འོ་དེ་ད་ལྟ་དེ་ཐོག་ས་84་ལ་ནི་ང་ཚོ་དེ་རུ་སི་ཀི་རེ་སི་ཊོ་རན་ལ་ཞིག་འདུག་དེ་ཁ་ལག་ཟ་ཁྲིད་འོ་དེ། ད་དེ་རེད། དེའི་ནང་ལོགས་ལ་ཡ། རུ་སི་ཀི་རེ་སི་ཊོ་རན་ནང་ལོགས་ལ། ད་ཕྱི་ལོགས་ལ་ལྟ་ན་དཔེ་སྙིང་རྗེ་པོ་རེད། ད་མོ་སི་ཀོ་སི་ཊི་ཆ་ཚང་རོབ་ཞིག་མཐོང་གི་རེད། ལག་པ་ལ་ཡ་ལག་པའི་མཐིལ་ལ་བཞག་པ་ནང་བཞིན་ཆ་ཚང་མཐོང་གི་འདུག་མ། མོ་སི་ཀོ་སི་ཊི་གཡས་གཡོན་དེ་བར་བ་སོ་སོ་སྔ་མ་འགྲོ་ས་རྒྱུ་དེ་ས་ཆ་ཆ་ཚང་རོབ་ཞིག་མཐོང་གི་འདུག་ད་བིལ་ཌིང་གཞན་པ་དེ་ཚོ་ཆ་ཚང་འོག་ལ་མཐོང་གི་རེད་དེ། མཐོ་པོ་ཞེ་པོ་རེད་ད་དེ། ད་དེ་ནམ་རྒྱུན་དེ་རུ་སི་ཀི་རེ་སི་ཊོ་རན་ལབ་དེ་ཏོག་ཙམ་ཅིག་སྐད་གྲགས་ཆེ་དྲགས་བརྩི་གི་འདུག་ང་ཚོ་ཕ་གི། ཁོ་ཚོ་ར་ཤི་ཡན་གྱི་ད་ལྟ་ཊེ་ཌི་ཤི་ནལ་ཕུ་ཌི་ཡོད་རེད་བ། ད་ང་ཚོ་ད་མ་སོང་ཅིག་གི་ཁོ་ཚོའི་གི་ཡང་ཅིག་སྲོལ་རྒྱུན་གྱི་ཁ་ལག་དང་དེ་འདྲའི་རག་ས་ལ་ཅིག་སྐད་གྲགས་ཆེ་དྲགས་བརྩི་གི་འདུག་ད་དེ་ངའི་མོ་སི་ཀོ་ལ་ཡ་ནི་མཚན་མཐའ་མ་དེ་རེད། ད་དེ་སང་ཉིན་ད་སང་ཉིན་ཞོགས་པ་དེ་ད་མོ་སི་ཀོ་ནས་ཐོན་འགྲོ་གི་རེད་ལྡི་ལི་ལ། བྱས་ཙང་ད་དེའི་དགོང་དག་དེ་ངའི་གྲོགས་མོ་སུ་རི་ན་གིས་ནི་འཆམ་འཆམ་ཁྲིད་དེ་གཡས་གཡོན་དེ་པ་ཟ་ཁང་དང་དེ་མང་པོ་ཞེ་པོ་ཅིག་ལ་འཆམ་འཆམ་ཁྲིད་སོང་། ད་དེའི་དཔེ་མཛོད་ཁང་དེ་འཛམ་བུ་གླིང་ནང་ལ་ད་ལྟ་དཔེ་མཛོད་ཁང་ཨང་ཀི་དང་པོ་རེད་ཅིག་གཉིས་པ་རེད་ཅིག་ན་ཚུད་ཀྱི་ཡོད་ས་རེད། དཔེ་ཆ་ད་ངས་ཞིབ་ཕྲ་ཞིབ་ཤེས་མ་སོང་རོ། དེ་དཔེ་མཛོད་ཁང་ཆེན་པོ་ཞེ་པོ་ཅིག་འདུག་ནང་ལོགས་ལ་འགྲོ་ཡ་བྱུང་མ་སོང་། Начали знакомиться после фотографии. ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་དུང་དེ་བརྙན་མང་པོ་ཞེ་པོ་ཅིག་དེ་ན་ཚུད་མི་འདུག་བརྙན་ཞེ་པོ་ཡག་པོ་དེ་འདྲ་ཡོད། ས་ཆ་ཡག་པོ་ཞེ་པོ་དེ་འདྲ་ལ། ཡིན་ན་ཡང་མང་ཆེ་འདྲ་བོ་ཞིག་དེ་རེད་དོ། པོར་ཊེག་ལ་རེད་དོ། ལེན་ཌི་སི་ཀེབ་ལ་མི་འདུག་བྱས་ཙང་ཨ་ནི་ཞེ་པོ་ཕངས་པོ་བྱུང་། ཡིན་ནའི་ལྷན་རྒྱས་རྣམ་པ་ཚོ་ཚང་མས་ཨ་ནི་གསན་གཟིགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་སུ་མཇལ་ཡོང་། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས།